པ་ལས་མདོ་ཡི་ལུང་། ཨ་ནི། སྔོན་འཇུག་ཡོད་ད། མགོ་ཅན། ཀ་དི་ཅ་དི་ཏ་དི་པ་དི་ཙ་དི་ཞ་དི་ར་དི། ར་ལ་ཤ། ལ། ཤ། ར་ཁོ་རོ། མདོ་ཡི་ལུང་རིགས། རེད་མ་རེད། ཨ་ཡ། མདོ་ཡི་རང་ལུགས། ལུགས་ཨ་ལས་ལུང་ནི། མདོ་ཡི་ལུང་། ར་དབྱངས་ཡོད་དོ། ག་གི་ཞབས་ཀྱུ་འགྲེང་བུ། འགྲེང་བུ། འདས་པའི་མི་ལོ་13གྱི་རིང་གྲིབ་སྐྱོན་ཕོག་སྟེ་ལུས་ཀྱི་གཡོ་འགུལ་དང་ངག་གི་སྨྲ་བརྗོད་སོགས་གནང་མ་ཐུབ་པས། ཆེས་བཟོད་པར་དཀའ་བའི་གནས་སྟངས་འོག་ལ་ལྷུང་ཡོད་པར་ལྟོས་མེད། གྲྭ་ཐུབ་བསྟན་ཟླ་བ་ལགས་ཀྱིས་ངལ་བ་དེ་དག་ལ་ཁྱད་བསད་ཀྱིས་ཞི་བདེ་བག་ཕེབས་ངང་འཚོ་བཞུགས་གནང་མུས་མ་ཟད། མིག་ལམ་ནས་བརྡ་སྤྲད་པའི་ཐོག་ནས་རྒྱལ་བའི་སྐུའི་བླ་གཟའ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ཚིག་གི་ཚིགས་བཅད་མི་ཉུང་ཞིག་བྲིས་འདུག། སྔོན་འཇུག་ཡོད་དོ། མགོ་ཅན། ཀ་དི་ཅ་དི་ཀ་དི། ཀ་ཁ་ག་ཨ་ནི། སྔོན་སོང་ན་གང་། འོ་དེ་དང་། སྔོན་སོང་ན་གང་། ཁོང་ནི་བོད་མཚོ་སྔོན་ཞིང་ཆེན་གྱི་ཡ་བརྒྱད་སྒ་སྐྱེ་རྒུ་མདོ་ནས་ཡིན་ཞིང་། ཕྱི་ལོ་1998ལོའི་ཟླ་བ་12པའི་ཟླ་མཇུག་ཏུ་བོད་ནས་རྒྱ་གར་ལ་ཕེབས་ཏེ། མོན་གྷོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་འདན་མ་ཁང་ཚན་ནང་གྲྭ་ཞུགས་གནང་འདུག། གྲྭ་ཐུབ་བསྟན་ཟླ་བ་ལགས་ཕྱི་ལོ་2007ལོར་གློ་བུར་དུ་གྲིབ་སྐྱོན་དབང་གིས་ལུས་འགུལ་སྐྱོད་སོགས་གནང་མ་ཐུབ་སྟབས། ཁོང་ལ་བཅངས་པའི་ལྷག་བསམ་དང་མཛའ་བརྩེ་འགྱུར་མེད་ཀྱི་གྲོགས་རྣམས་ཀྱིས་རེ་བ་བཟང་ས་ཞིག་བརྒྱབ་སྟེ། གཏོར་མཆོད་དང་གསུང་སྒྲོག་གི་རིམ་གྲོན། དེ་བཞིན་སྨན་ཁང་ཚད་ལྡན་ཁག་ཅིག་ནང་བསྟེན་གཏུགས་ཀྱི་སྨན་བཅོས་སོགས་རིམ་པ་གནང་ཡོད་ཀྱང་། དྲག་སྐྱེད་བྱུང་མེད་པར་གྲྭ་ཚང་གི་ཀུན་ཕན་སྨན་ཁང་དུ་བསྐྱལ་ཏེ། དགོན་པ་དང་ཁང་ཚན་གྲྭ་མང་བཅས་ཀྱིས་ཉིན་མཚན་བསྟུད་མར་ངལ་བ་འཛེམ་མེད་ཐོག་ནས་གཟིགས་རྟོག་དང་། དགོས་ངེས་ཀྱི་ཕྱག་རོགས་སོགས་གནང་བ་ལ་བརྟེན། ཁོང་དུས་ད་ལྟ་ཡང་ཐུགས་བབ་ཡངས་པའི་ཐོག་ནས་སྐུ་འཚོ་བཞུགས་ཡིན་པར་མ་ཟད། སྐབས་འགར་དེ་སྔོན་རང་ཉིད་ནས་སྙན་རྩོམ་སོགས་བྲིས་རྒྱུར་དམིགས་བསལ་གྱི་དགའ་མོས་ཡོད་པ་དེ་མུ་མཐུད་རྒྱུན་བསྲིངས་པའི་ཐོག་ཚིག་ལྷུག་དང་ཚིགས་བཅད་སྙན་རྩོམ་སོགས་མི་ཉུང་ཞིག་བྲིས་པ་མཇལ་རྒྱུ་འདུག། ཁོང་སྙུང་གཞི་དེ་ཐོག་མར་བཞེས་ཡ་དེ་ད་2007གི་སྤྱི་ཟླ་12པའི་ཚེས་པ་10ཉི་མ་དེ་ལ་ཧོབ་ཏེ་ཁ་ད་དེ་ད་ལྟ་ང་ཚོ་བོད་པའི་གི་ལབ་ན་གྲིབ་ཟེར་གི་འདུག་བ་ལ། འོ་དེ་འདྲའི་ན་ཚ་ཅིག་ཕོག་ཤག་ད་འདི་ན་ཚ་དེ་ཕོག་ཡ་དེ་སྤྱིར་བཏང་ད་ང་ཚོ་གི་རྒྱུ་རྐྱེན་ག་རེ་ཡིན་མིན་སྤྱིར་བཏང་ཞེ་པོ་གསལ་པོ་ཤེས་གི་མེད་དེ། ད་ཅིག་སྤྱིར་བཏང་ནམ་རྒྱུན་རྒན་ཁོ་རང་ཡིན་ན་དེ་ཚོ་ཐུགས་ལྷོད་ལྷོད་བྱས་ཡར་མར་ཞེ་དྲག་ཕེབས་དུས་ལྷོད་ལྷོད་འདྲ་པོ་དང་ཅིག་ལྷོད་ལྷོད་འདྲ་པོ་ཅིག་ཡོད་རེད་བ། ནམ་རྒྱུན་སྐུ་ཤ་དེ་ཚོ་རྒྱགས་པ་བྱས་ནས་འགུལ་སྐྱོད་ཚོ་ད་ག་ཨམ་ཚ་ཞེ་པོ་ཤུགས་ཆེན་པོ་མ་བཏང་མཁན་ལྷོད་ལྷོད་བཞུགས་བསྡད་མཁན་ཅིག་ཡོད་རེད། ད་དེ་འདྲའི་ཅིག་ཁྲག་རྩ་འགག་ཡ་ད་དེ་འདྲའི་རྐྱེན་ག་རེ་ཡིན་མིན་ང་ཚོ་ཞེ་དྲག་གསལ་པོ་ཤོད་ཐུབ་ཀྱི་མ་རེད། དེ་འདྲའི་འདྲ་བོ་མེད་འགྲོ་བསམ་གྱི་འདུག་ཨ་ནི་གང་ལྟར་ད་གྲྭ་ཚང་བློ་གསལ་གླིང་སྨན་ཁང་ནང་ལ་བཞག་དེ་གི་མཐུན་རྐྱེན་དང་ཆ་རྐྱེན་ག་རེ་ཡོད་ན་ཚང་མ་རིན་མེད་ཀྱི་ཐོག་ནས་ད་གྲྭ་ཚང་གིས་མར་གནང་བྱས། ཨ་ནི་སྨན་ཁང་འགན་འཛིན་རེད། དེ་ལས་བྱེད་དང་ཚང་མས་ཀྱི་དོན་ཁྱེད་ཚོ་ག་རེ་དགོས་དང་ལབ་ཤོག་ནས་ག་རེ་དགོས་འདུག་ཟེར་ཡོང་ནས་ཡོང་དུ་ལབ། དེ་འདྲ་བྱས་ད་གྲྭ་ཚང་སྨན་ཁང་ནང་ལ་བཞག་འོ་དེ་འདྲའི་དེ་འདྲ་བྱས་ནས་རྒྱུན་རིང་པོ་ལྷག་བསྡད་པ་རེད། ཨ་ནི་སྔ་མ་ཡིན་ན་ང་ཚོ་ད་ནད་པ་དེ་ཁ་ལག་དེ་ཅིག་རྩམ་ཐུག་ད་དེ་འདྲ་ཅིག་འོ་མ་ཇུས་སི་འདྲ་བོ་ད་སྣ་བུག་ནང་ནས་མར་པ་ཡབ་ཀྱི་བརྒྱུད་ནས་མར་བཏང་བསྡད་དགོས་རེད། ད་དེ་མི་དགོས་ཡ་བྱས་ནས་ཁ་དེ་ཡ་ཏོག་ཙམ་བཅག་ཡ་ཡོད་རྒྱུ་འདྲ་བོ་ཅིག་རྦད་དེ་ཁ་གདངས་ཡ་དེ་ད་ལྟ་ལ་མི་འདུག་སྟེ། སྐབས་དེ་དུས་ཅིག་དྲག་སྐྱེད་འདྲ་བོ་ཕྲན་བུ་ཅིག་ག་རེ་བྱུང་ཟེར་ན་ནི་ཁ་དེ་ཡ་ཏོག་ཙམ་ཅིག་བཅག་ཡ་ཡོད་རྒྱུ་འདྲ་བོ་ད་ཅིག་ཏོག་ཙམ་ཅིག་གདངས་ཡ་ཡོད་རྒྱུ་འདྲ་བོ་བྱུང་སོང་ནི། དེ་ནས་རྩམ་ཐུག་ད་ཁ་ལག་དེ་ཅིག་སྣ་བུག་ནང་པ་ཡབ་དེ་བཅག་ཟིན་པོ་ཞེ་དྲག་འདུག་དེ་དཀའ་ལས་ཁག་པོ་འདུག་ནི་དེ་ཕར་བཏོན་ཐུབ་ས་ཅིག་བྱུང་། ཨ་ནི་ཁ་ལག་ཚོ་རྩམ་ཐུག་ད་དེ་ཚོ་མར་ཨ་ནི་ཁ་ནང་ནས་མར་བླུགས་ཐུབ་ཡག་གི་ད་ཅིག་འབྲས་བུ་འདྲ་བོ་ཅིག་ད་ཨང་གོ་ལ་ནས་དེ་འདྲ་འདྲ་བོ་བྱུང་ས་ནི་ང་ཚོ་ད་དེ་གམ་ཚ་ཅིག་ཡིན་ས་རེད། དེ་ནི་ཞེ་དྲག་དེ་དམིགས་བསལ་མི་འདུག་ཨ་ནི་ཡང་ཚིག་ཁེལ་ཡོང་པ་བྱས་ན་ནི་གྲྭ་ཚང་བློ་གསལ་གླིང་གི་ད་ལྟ་སྨན་ཁང་དེ་ནང་ལ་ནི་མུ་མཐུད་ནས་ད་ད་ལྟ་བར་དུ་དེ་འདྲ་བྱས་ནས་བཞག་བསྡད་པ་རེད་ལ། ཡག་པོ་བཞག་ས། ད་གི་འཇོག་ཡང་ཡང་བཟོ་རི་བཏང་དེ། ཞུ་བའི་གསལ་བོ་ཚོ་དེ། ནོར་བའི་ཁོ་རང་སྟབས་བདེ་ཡི་ཆ་ལ་འོ་ད། ད་ཞིང་འཇོག་ཆ་སྟེ། ཁོང་ལ་གཟིགས་རྟོག་གནང་མཁན་འདན་མ་ཁང་ཚན་གྱི་དགེ་བཤེས་ངག་དབང་ནོར་བུ་ལགས་ཀྱིས་གསུངས་དོན་བྱས་ན། ཁོང་ནས་ལུས་ཀྱི་གཡོ་འགུལ་དང་ངག་གི་སྨྲ་བརྗོད་སོགས་གནང་མ་ཐུབ་པས་གཟུགས་གཞི་བདེ་མིན་གྱི་བརྡ་འཕྲོད་རྒྱུ་དཀའ་བ་ཡིན་སྟབས། སྐད་ཆ་དྲིས་ཏེ་ཡི་གེར་ཕབ་རྒྱུའི་དམིགས་བསལ་རེའུ་མིག་ཞིག་བཟོས་ཏེ་ནད་པ་དང་ནད་གཡོག་བར་ལ་མིག་ལམ་ནས་གོ་བརྡ་སྤྲད་འགོ་བཙུགས་པ་དང་། དེ་ནི་རིམ་པས་ཁོང་གི་བརྩམས་ཆོས་ཁག་ཀྱང་མིག་ལམ་ནས་གོ་བརྡ་སྤྲད་པའི་ཐོག་བྲིས་འགོ་བཙུགས་པ་ཞིག་ཡིན་པར་གསུང་གི་འདུག། ད་དེ་ཡ་མཚན་པོ་ཞེ་དྲག་འདུག་མི་ལ་དེ་ཚོ་ཧབ་ཏུ་འགྲེལ་བཤད་རྒྱག་དུས་ཡིད་མ་ཆེས་འདྲ་བོ་ཅིག་རེད་ཤག་ང་ཚོ་ཕ་ཡུལ་ལ་མར་འགྲེལ་བཤད་རྒྱག་དུས་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་ནད་པ་དེ་ཁ་གདང་ཡ་མི་འདུག་ལབ་དུས་ཨ་ནི་ཁ་ལག་ག་རེ་བྱས་ཡིན་ལབ་དུས་རྩམ་ཐུག་དེ་ཁ་ནང་ནས་མར་བླུགས་ཡིན་ལབ་དུས་དེ་ཅིག་ར་འཕྲོད་ཁག་པོ་གཅིག་འདུག་ཡོང་སྒོས་ད་ལྟ་རྒན་གྱིས་རྩམ་བྲིས་རེད་ལབ་དུས་ད་དེ་ག་འདྲས་བྲིས་ཀྱི་རེད། འགུལ་སྐྱོད་བཏང་ཡ་མེད་དུས་ཨ་ནི་རྩམ་ག་འདྲས་བྲིས་ཀྱི་རེད་ལབ་ཡ་དེ་དྲི་བ་དེ་ཚང་མས་སླེབས་བསྡད་ཀྱི་འདུག་རེད་བ་ལ། ད་ཡིན་ན་ང་ཚོ་དེ་ཉམས་མྱོང་ནང་ལ་དངོས་ཡོད་བྱུང་ཡ་ཅིག་རེད་ཤག་ག་རེ་ཟེར་ན་རྒན་ཁོ་རང་སྤྱིར་བཏང་རིག་གནས་ཡག་པོ་ཞེ་དྲག་བྱས། ད་ལྟ་དཔེ་ཆ་ཕྱག་དཔེ་ཡག་པོ་ཞེ་དྲག་བྱས། ཡོང་སྒོས་ད་ལྟ་བོད་ཡིག་གི་རིག་གནས་དང་དག་ཡིག་སུམ་རྟགས་འགྲོ་སྟངས་ཚོ་ཡག་པོ་ཞེ་དྲག་བྱས། དེ་བྱེད་དུས་ཨ་ནི་ཁོ་རང་གི་ད་མར་ལབ་དགོས་ཡ་དེ་དང་པོ་ནས་སེམས་ཐོག་ལ་གྲ་སྒྲིག་འདྲ་བོ་བྱས་ཚར་དུས་ཨ་ནི་ང་ཚོས་གི་རེའུ་མིག་ཅིག་བཟོས་བྱས་ནས་ད་ཡི་གེ་ཟེར་དེ་དང་པོ་བྲིས་ཡོང་དུས་ཁོ་རང་ག་འདྲ་ཅིག་འགྲོ་གི་འདུག་ང་ཚོ་ནམ་རྒྱུན་ཅིག་བརྟག་དཔྱད་འདྲ་བོ་ཅིག་བྱས་ནས་ད་ཡི་གེ་ཟེར་དེ་དང་པོ་བྲིས་ཡོང་དུས་ཅིག་སྔོན་འཇུག་དེ་ནས་ར་མགོ་ལ་མགོ་ས་མགོ་དེ་ནས་མིང་གཞི་ག་རེ་ཡིན་མིན་དེ་ནས་དེ་ལ་ཡ་བཏགས་ར་བཏགས་དེ་ནས་དབྱངས་གི་གུ་ཞབས་ཀྱུ་དེ་ནས་རྗེས་འཇུག་ད་དེ་འདྲ་དེ་འདྲ་མར་མར་བྲིས་འགྲོ་དུས་ད་སྔོན་འཇུག་ཡོད་པས་ཟེར་དྲིས་ནས་སྔོན་འཇུག་ཡོད་ན་ཡོད་ཟེར། སྔོན་འཇུག་ག་རེ་ཡིན་མིན་ག་ད་བ་མ་ག་རེ་ཟེར་དེ་དྲིས་ནས་ར་མགོ་ལ་མགོ་ས་མགོ་ཡོད་པས་ཟེར་ན་ཡོད་ན་ཡོད་ཟེར་མིང་གི་བརྡ་འདྲ་བོ་བྲིས། མེད་ན་མེད་ཟེར་བརྡ་འདྲ་བོ་བྲིས། ཨ་ནི་མིང་གཞི་ག་རེ་ཟེར་ཀ་སྡེ་རེད་པས་ཅ་སྡེ་རེད་པས་ཏ་སྡེ་པ་སྡེ་དེ་འདྲ་མར་དྲིས། ཨ་ནི་ཡ་བཏགས་ར་བཏགས་ཡོད་པས་ཟེར་ཡོད་ན་ཡོད་ཟེར་དེ་དྲིས། ཨ་ནི་དབྱངས་ཡོད་པས་ཟེར་རྗེས་འཇུག་ག་རེ་རེད་པས་ཟེར་ནས་དེ་མར་དྲི་གི་དྲི་གི་མཐའ་མ་དེ་ལ་མར་རྩོམ་ཡིག་དེ་གྲུབ་འགྲོ་གི་འདུག་ལ། ཤོ་ལོ་ཀ་ཡིན་ན་འདྲ་ད་མར་ཚིག་ལྷུག་ཡིན་ན་འདྲ་དེ་མར་མར་ཆགས་འགྲོ་གི་འདུག་ལགས་སོ། ད་ཚིག་གྲུབ་གཅིག་འདྲ་བོ་བྱས་ན་འདི་ལ་ཡང་དུས་ཡུན་ག་ཚོད་འགོར་གྱི་ཡོད་ན། རྣམ་པ་ཚོ་ཕར་ཚུར་གོ་བརྡ་སྤྲོད་ནས་བྱེད་དུས། དང་པོ་དང་པོ་ཨོ་ཙམ་འགོར་གི་འདུག་ང་ཚོ་ཞེ་དྲག་སུ་ལ་ཉམས་མྱོང་མེད་ཅིག་དེ་འདྲ་བྱེད་དུས། བར་ལམ་ཅིག་ལ་ང་ཚོ་ཚང་མ་མར་ཅིག་བྱང་ཡོང་དུས་ཨ་ནི་ཚིག་མཚམས་རེ་ཡང་ཚིག་གཅིག་གི་ཚིག་དེའི་འོག་མ་དེ་དེ་རེད་བ་ཟེར་ནས་ཕར་རྡོག་རྡོག་ལབ་བཞག་ཡང་འགྲིག་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཡང་ཚིག་དཔེར་ན་སངས་རྒྱས་འདྲ་བོ་ཞིག་ལབ་དགོས་ན་ས་ང་ས་ཡ་སངས་དེ་མར་བྲིས་ཚར་དུས་ཨ་དེ་འོག་ལ་སངས་རྒྱས་རེད་འདུག་བ་ཟེར་སངས་རྒྱས་རེད་བ་ལབ་དུས་ཨོ་རེད་ལབ་ཡ་ཁོ་མིག་བརྡ་སྤྲད་ན་ཡང་ང་ཚོ་འདི་སྐད་ཆ་མང་པོ་དྲི་མི་དགོས་ཡ་མ་དེ་འདྲ་གྲུབ་འགྲོ་ཡ་དེ་འདྲ་འདུག་སྔོན་འཇུག་ཡོད་དོ། མགོ་ཅན། ཀ་སྡེ་ཅ་སྡེ་ཏ་ཀ་སྡེ། ཀ་ཁ་ག་ཨ་ལས། སྔོན་སོང་ན་གང་། འོ་དེ་དེ། གྲྭ་ཐུབ་བསྟན་ཟླ་བ་ལགས་ཀྱིས་ཕྱི་ལོ་2010ཙམ་ནས་གྲོགས་འདྲིས་གྲྭ་མང་རྣམས་ཀྱི་ཕྱག་རོགས་འོག་རང་གི་བརྩམས་ཆོས་དེ་དག་མིག་ལམ་ནས་བརྡ་སྤྲད་དེ། ཁྱེད་ཀྱི་ཐུགས་རྗེའི་སེམས་དཔའི་ལུགས་བཞིན་དུ། ཁེ་གྱོང་བཟང་ངན་བླང་དོར་སྟོན་པ་ལ། ཁྱོན་དུ་བཟུང་ནས་ལས་འབྲས་ཤེས་མེད་ཀྱིས། ཆོས་མིན་རྒོལ་བ་དམ་པས་སྨད་པའི་གནས་ཞེས་དང་། དེ་བཞིན་ཚེ་སྔོན་བསགས་ལས་ངན་སྨིན་པ་ཡིས། ལུས་བྱ་བྱེད་འགུལ་སྐྱོད་བྲལ་ན་ཡང་། ཁྱེད་གྲོགས་པོ་རྣམས་ཀྱི་བཀའ་དྲིན་གྱིས། ཅི་དགོས་འདོད་མཐུན་རྐྱེན་སྦྱར་ནས་འཇུག་ཞེས་པ་སོགས་ཀྱི་ཚིག་ལྷུག་དང་ཚིགས་བཅད་སྙན་རྩོམ་སོགས་ཁག་ཅིག་བྲིས་འདུག་2021ཟླ་བ་2པའི་གི་ཚེས་པ་6ལ་ཁོ་རང་གི་ཚིགས་བཅད་དེ་འདྲའི་ཤོ་ལོ་ཀ་གསུམ་བྲིས་ཤག་རེད་བ། ད་ཟླ་བ་གཅིག་ཙམ་སྔོན་ལ་རེད་འདུག་བ་ལ། ད་ཉེ་ཤོས་འདྲ་བོ་དེ་ཆགས་ཀྱི་འདུག་ད་དེ་རྩོམ་ཡིག་དེ་ཤོ་ལོ་ཀ་གསུམ་གྱི་ནང་དོན་འདྲ་བོ་དེ་གཙོ་བོ་ད་དེ་རེད་ཤག་ཁོ་རང་གི་གོང་ས་མཆོག་གི་ད་ལྟ་རླབས་ཆེན་གྱི་དགོངས་བཞེད་དང་དམིགས་བསལ་གྱི་ད་ཁྱད་དུ་འཕགས་པ་གི་མཛད་འཕྲིན་དེ་ཚོའི་སྐོར་ལ་མར་འོ་དེ་འདྲ་བྲིས་གནང་ཤག་རེད་བ། ད་སྤྱིར་བཏང་རྩོམ་མང་པོ་འདུག་ཚིགས་བཅད་དེ་འདྲ་འདུག་ཚིག་ལྷུག་འདུག་རེད་བ། ད་ནད་གཡོག་དེ་ཚོ་བཀའ་དྲིན་ཆེན་པོ་དང་དངོས་གནས་དྲང་གནས་ཅིག་དེ་འདྲ་གི་ཅིག་མི་གཙང་པ་དང་ད་དེ་ཚོ་ལ་དཔེ་སོ་སོའི་ཕ་མའི་སྤུ་གུ་གཡོག་པ་ནང་ཤི་བ་དེ་ཚོ་ཁོ་དེ་དཔེ་སེམས་པ་ལ་ད་སྐད་དཀའ་ངལ་ཆེ་ས་ཆེ་ཟེར་བ་སྐྱོ་བོ་འདྲ་བོ་འདུག་འདི་བྲིས་བཞག་ཡ་དེ་འདྲ་འདུག་དྲིན་ཚོར་གྱིས་ཤོར་བའི་སྐྱ་ཅོག་ཞེས་པའི་རྩོམ་ཡིག་འདིའི་ནང་། ཁམས་ཚན་གྲྭ་མང་གི་གྲོས་ཁ་འཆམ་སྟེ་རེས་མོས་ཀྱིས་གཡོག་ཏུ་ཕེབས་ཤིང་། མ་ཟད་དེ་ཕེབས་པའི་བརྒྱུད་རིམ་གཡོག་དུས་ཀྱི་རྣམ་པ་རང་ཉིད་ཀྱི་ཁྱོ་ག་སོགས། དེ་དག་རེ་རེ་ནས་དྲན་ཡོང་དུས་ང་ནི་དགའ་སྐྱོ་དང་ཡ་མཚན་གྱི་ཚོར་བས་ཁེངས་ཡོང་། དེ་ལོས་ཡིན་ཏེ་ང་ལ་གྲོགས་པོ་འདི་དག་འཕྲད་མེད་ན། ཡུལ་གཞན་ལ་གནས་ཡོད་ན་ང་ད་ལྟ་གསོན་པོ་ཞེས་པའི་ཐ་སྙད་དེ་ཡོད་རྒྱུ་མ་རེད་ལ། སུའི་ཡང་དགའ་རྒྱུ་མེད་པའི་གནས་སྟངས་ཤིག་བྱུང་ཡོད་ངེས་རེད་ཅེས་བཀོད་འདུག་2017ལོ་དེ་ལ་ཁོ་རང་གི་དམིགས་བསལ་གྱི་རྩོམ་ཅིག་བྲིས་བྱས་ནས་ད་2007ལ་སྙུང་གཞི་བཞེས་སོང་པ་རེད་བ། 2017གི་ད་ཟླ་བ་12པའི་ཚེས་པ་10དེ་ལ་ཁོང་སྙུང་ནས་ནི་ལོ་གཅིག་ཏག་ཏག་འཁོར་ཡག་གི་ཉིན་མོ་དེ་ལ་ཁོ་རང་གི་དམིགས་བསལ་གྱི་ཁ་ཐུག་རྩོམ་ཅིག་བྲིས་འདུག་རིང་པོ་ཅིག་བྲིས་ཤག་ད་དེ་རིང་ཡིན་ན་ང་ན་ནས་འདི་འདྲའི་ན་ཚ་འདི་འདྲ་ཅིག་ཕོག་ནས་ལོ་10ཏག་ཏག་འཁོར་གྱི་འདུག་ཟེར་ནས་དེ་ནས་མར་ལ་རིང་པོ་ཅིག་བྲིས་ཤག་ད་ང་ལ་སེམས་ལ་ཟུག་ཤོས་འདྲ་བོ་དེ་ཆགས་ཀྱི་འདུག་ལ། ཐུབ་བསྟན་ཟླ་བ་ལགས་འདྲ་བོ་ན་ཉི་མ་གཅིག་མ་རེད་ཟླ་བ་མ་རེད་ད་ཅིག་ལོ་13འདུག་ཉལ་ས་ནང་ལོགས་ལ་འགུལ་སྐྱོད་མེད་པ་ཅིག་འདུག་ད་ལྷག་བསྡད་ཡོད་དུས་ཁོ་རང་གི་གཟུགས་པོ་ལ་ཡ་ད་ལྟ་བར་དུ་རྨ་ཁ་གཅིག་ཡ་འདུག་བཟོས་མེད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ། འདི་གཅིག་རྣམ་པ་ཚོས་ག་འདྲ་གནང་ཐུབ་ཡོད་ན་ལགས་འོང་། ད་དེ་གཙོ་བོ་དེ་རེད་ཤག་ལ། ད་ལྟ་ང་ཚོ་ཉལ་ས་དེ་ལ་གདན་དེ་ལ་ཆུ་བླུགས་བཞག་འཇོག་གི་གདན་ཅིག་ཉོ་ཡ་འདུག་རེད་བ་ལ། ཆུ་དེ་བླུགས་ནས་གདན་དེ་བཏིང་བཞག་དུས་ནི་གདན་དེ་འབའ་ལི་འབོ་ལི་འདྲ་བོ་ཞེ་པོ་ཅིག་ནེམ་འདྲ་བོ་ཡག་པོ་ཡོད་འཇོག་ཅིག་ཆགས་ཀྱི་འདུག་ད་དེ་སྒང་ལ་གཟབ་གཟབ་ཞེ་པོ་བྱས་ནས་ང་ཚོ་གི་ད་ལྟ་གདན་འཇམ་པོ་ད་དེ་འདྲ་དེ་འདྲ་གཟུགས་པོ་ལ་མ་གནོད་ཡ་དེ་འདྲ་བྱས་ཨ་ནི་དེ་རས་དེ་ཚོ་གཙང་མ་ཡག་པོ་བཀྲུས་བྱས་ཨ་ནི་གཅིན་པ་ཚོ་ཆུ་ནས་མ་ཤོར་བ་བྱས་ཨ་ནི་དགོང་དག་མར་ཉལ་ཡོང་དུས་ཨ་ནི་རྒྱབ་ལོགས་ལ་པོ་ཏྲ་ཚོ་ཡག་པོ་སྐམ་པོ་བྱས་ནས་ཕྱི་བདར་ཡག་པོ་བཏང་མར་བཞག་ཡ་དང་ཨ་ནི་དེ་རས་དང་དེ་ཚོ་ཡག་པོ་བཞག་དེ་ཚོ་ཡང་ནས་ཡང་དུ་བཀྲུ་ཡ་དང་དེ་བྱས་ཨ་ནི་རྟག་པར་བསྙལ་མ་བཞག་པ་བྱས། མཚམས་རེ་ཡང་ཉི་མ་རེ་ལ་སྔ་དྲོ་གཅིག་དགོང་དག་གཅིག་འདྲ་བོ་མར་རྐུབ་བཀྱག་སྒང་ལ་ཡང་ཆུ་ཚོད་རེ་ཚོད་ཆུ་ཚོད་2ཚོད་དེ་འདྲ་བཞག་ཡ་བྱས། ཨ་ནི་མཚམས་རེ་རྐུབ་བཀྱག་སྒང་ལ་བཞག་ཕྱི་ལོགས་ནས་འཁྲུ་ཡ་བྱས། ཨ་ནི་མཚམས་རེ་ཡར་བསླངས་ནས་ཡང་བཙན་པོ་དབང་ཡོད་འདྲ་བོ་བྱས་ནས་མི་གཉིས་ཀྱི་ཕར་ཕྱོགས་ཚུར་ཕྱོགས་འཇུས་ལྷམ་གོག་འདྲ་བོ་བསྐོན་མར་གོམ་པ་ལ་ཐག་པ་འདྲ་བོ་བཏགས། ཡང་དེ་འདྲའི་གོམ་པ་རྒྱག་ཡ་མར་ ཁྲིད་ཡ་འདྲ་བོ་ཐབས་ཤེས་བྱས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ད་ལྟ་བར་དུ་ད་རྨ་སྨན་ཐག་ཐིག་དང་རྨ་དང་དེ་འདྲས་གང་ཡང་མེད་ལ་གཙང་མ་གཙང་རྐྱང་བྱས་བསྡད་དེ་ཡོད་པ་འདྲ་བོ་རེད་ལ། རྣམ་པ་ཚོ་ད་ལྟ་ནད་གཡོག་རྒྱུག་མཁན་གཉིས་ཀྱིས་ཞོགས་ཀས་ནས་བྱས་ནས་དགོང་དག་བར་དུ་ཡ་རྒན་ལགས་ལ་ཡ་ད་ཅིག་ག་རེ་ག་རེ་གནང་གི་ཡོད་རེད་པ། འདི་ང་ཚོ་ལ་ཡ་སྙིང་བསྡུས་ཅིག་གསུངས་གནང་དང་ལགས། ལགས་ལགས། ད་ཞོགས་ཀས་ཆུ་ཚོད་6་པ་མ་ཟིན་ཙམ་ཡར་ལངས་བྱས་ལམ་སང་རྒན་ཁོ་རང་ལ་ད་ཨ་ཅོ་འདྲ་བོ་རློན་པ་བཟོ། གདོང་པ་ཚོ་ཕར་ཕྱི་བདར་བཏང་། མིག་ཚོ་ཕར་ཕྱི་བདར་འདྲ་བོ་བཏང་ཡ་དེ་བྱས་ནས་ལག་པ་རྐང་པ་ཡར་མར་ཏོག་ཙམ་འགུལ་སྐྱོད་འདྲ་བོ་རྒྱག་ནས་ད་ལྟ་ཆབ་གསང་ཚོ་མར་ཤོར་ཡ་འདྲ་བོ་དེ་འདྲ་བྱས་ནས་ནི་ལམ་སང་ད་ལྟ་རྩམ་ཐུག་འདྲ་བོ་ཅིག་བསྐོལ་བྱས་དེ་བྱས་རྩམ་ཐུག་ཚོ་སྤྲད་ནས་ཡང་བསྐྱར་ཕར་དེ་དུག་ལོག་ཚོ་གཡོག་འོ་དེ་འདྲ་འདྲ་བོ་བྱས། ཨ་ནི་དེའི་རྗེས་ལ་ད་ང་ཚོ་ཁྲུས་རྒྱག་ཡ་དེ་ཉལ་ཡ་ཉལ་ཡ་ཁྲུས་རྒྱག་གི་ཡོད། ཉི་མ་ནམ་རྒྱུན་ནམ་རྒྱུན་ཉི་མ་གཅིག་ལ་ཁྲུས་རྒྱག་ཉི་མ་གཅིག་ལ་ཁྲུས་རྒྱག་གི་མེད་རེད་བ་ལ། འོ་དེ་འདྲ་བྱས་ནས་ཁྲུས་རྒྱག་པའི་ཉིན་མོ་དེ་ཁྲུས་ཁང་ནང་ཁུལ་འགྲོ་ཁྲུས་གཙང་མ་རྒྱབ་དེ་འདྲ་བྱས་ནས་ཁྲུས་མ་རྒྱབ་པའི་ཉིན་མོ་དེ་ལ་རྐུབ་བཀྱག་སྒང་ལ་མར་བཞག་ནས་སོ་དེ་ཚོ་གཙང་མ་བཟོ། སོ་འདྲ་བོ་འཁྲུ། གདོང་པ་དེ་ཚོ་ཕྱི་བདར་ཡག་པོ་བཏང་དེ་འདྲ་འདྲ་བོ་བྱས། དེ་ནས་དེ་འདྲའི་དེ་འདྲའི་རྐུབ་བཀྱག་སྒང་ལ་བཞག་ནས་ཉིན་གུང་རེ་དེ་ཡང་ཡར་ཉལ་ས་ནང་ལ་ཉལ་ཡང་རྩམ་ཐུག་སྤྲད། ཨ་ནི་ཉིན་གུང་གཉིད་ཏོག་ཙམ་ཁུག་ཡང་ཆུ་ཚོད་3་པ་ཙམ་དུ་བ་ཇུས་སི་དང་ཅིག་དེ་འདྲའི་ཏོག་ཙམ་སྤྲད། ཡང་ཆུ་འདྲ་བོ་སྤྲད། དེ་འདྲ་བྱས་ཡང་ཉིན་གུང་ཆུ་ཚོད་4་པ་ཙམ་དུ་བ་ལ་མར་རྐུབ་བཀྱག་སྒང་ལ་བཞག་ནས་སྔ་པ་ཡོལ་ཙམ་ཡར་ཉལ་ས་བཞག་ཡང་དགོང་དག་ཁ་ལག་སྤྲད། ཨ་ནི་ཡང་མཚན་ནག་གུང་ཆུ་ཚོད་10་པ་ཙམ་དུ་བ་ལ་ཡང་ཇུས་སི་འདྲ་བོ་དང་རྩམ་ཐུག་འདྲ་བོ་ཉུང་ཉུང་ཅིག་སྤྲད། ཨ་ནི་མཐའ་མ་དེ་ལ་ཕར་གཙང་མ་ཡག་པོ་བྱས་ཚོ་མར་ཉལ་ས་ནང་ལ་ཡག་པོ་བྱས་ནས་ཉལ་བཞག་གི་ཡོད། གྲྭ་ཐུབ་བསྟན་ཟླ་བ་ལགས་ཐོག་མ་སྙུང་སྐབས་རང་ལོ་37་དང་ད་ཆ་བོད་ལོ་51་ལ་ཕེབས་ཡོད་ཅིང་། ཁོང་གིས་བཟོད་དཀའ་བའི་ངལ་བ་དེ་དག་ལ་ཁྱད་བསད་ཀྱིས་ཉིན་ལྟར་འཛུམ་མདངས་ལྡན་ཞིང་ཞི་བདེ་བག་ཕེབས་ངང་བཞུགས་བཞིན་འདུག། རྩ་བའི་རྒན་ཁོ་རང་མི་ཐུགས་ལྷོད་ལྷོད་མི་བཟང་པོ་དཔེ་མི་ཞི་བདེ་བག་ཕེབས་ཞེ་པོ་ཅིག་རྩ་བའི་སྤྱིར་བཏང་མི་གཤིས་ཀ་དེ་འདྲ་ཅིག་རེད་ཤག་ལ། ནམ་རྒྱུན་ལྡན་ནས། ཡིན་ན་ཡང་ན་ཚ་དེ་ན་ནས་ད་ལོ་13་ལྷག་ཙམ་གྱི་རིང་ལ་ད་ང་ཚོ་ནད་གཡོག་རྒྱུགས་ནས་ད་ལྟ་བར་དུ་མཉམ་དུ་འདི་ཤེས་པ་རེད་དེ། ཉི་མ་གཅིག་སྦུས་སུ་ཐོག་ད་ཟེར་ཡ་འདྲ་བོ་དང་ཉི་མ་གཅིག་མི་ལ་རླུང་སྟོན་ཡ་འདྲ་བོ་དང་འགྲིག་མ་སོང་ཟེར་ཡ་འདྲ་བོ་ཅིག་ང་ཚོ་ནད་གཡོག་རྒྱུག་མཁན་སུ་གང་གིས་མཐོང་མི་འདུག་ད་ཧ་ལས་པ་ཞི་བདེ་བག་ཕེབས་འཇམ་ཤིག་ཤིག་གནས་བཞག་སྔ་མ་བློ་གསལ་གླིང་སྨན་ཁང་འགན་འཛིན་ད་ལྟ་ཐེ་ཝན་ནས་ཡིན་པ་རྒྱ་གཅིག་ཡོད་རེད། དགེ་བཤེས་རེད། བློ་གསལ་གླིང་གྲྭ་པ་རང་རེད། ཡིན་ན་ཡང་ཁོང་གིས་གསུང་གི་རེད། ང་ཚོ་ལ་ད་ང་ཚོ་འདི་རྒན་ཐུབ་བསྟན་ཟླ་བ་བྱང་ཆུབ་སེམས་དཔའ་ཡིན་ཐག་ཆོད་རེད། ང་ཚོ་ཚོགས་བསགས་སྒྲིབ་སྦྱོང་ཧ་ལས་པ་ཆགས་ཀྱི་རེད། ང་ཚོ་བྱང་ཆུབ་སེམས་དཔའ་ཅིག་ལ་ཞབས་ཞུ་ཞུ་རྒྱུ་སྐལ་བ་བཟང་པོ་འདི་འདྲ་རེད། སྨན་ཁང་གི་རེད། ཁྱོད་རང་ཚོ་ནད་གཡོག་ཡག་པོ་ཞེ་དྲག་རྒྱུག་གི་འདུག་ད་ཚང་སྨན་ཁང་དེ་ཡང་མིང་ཁོ་རང་ཀུན་ཕན་སྨན་ཁང་ལབ་རེད། ཨ་ནི་གཞན་ལ་ཕན་ཐོགས་ཀྱི་ཆེད་དུ་རང་ཡིན་དུས་ད་ང་ཚོ་ཡག་པོ་ཞེ་དྲག་བྱུང་གི་འདུག་ཟེར་འདྲ་གསུང་གི་རེད། རྒན་ཁོ་རང་ད་ཧ་ལས་པ་གི་དེ་ནི་དཀའ་ངལ་གདོང་ལེན་བྱེད་ཡ་དང་མི་བཟོད་བསྲན་ཆེན་པོ་དང་དཔེ་སེམས་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ན་ཚ་འདི་འདྲ་ཅིག་ལོ་13་བར་ལ་འགུལ་སྐྱོད་ཙམ་ཡང་རྒྱག་ཡ་མེད་པ་ལྷག་འགྲོ་དེ་ད་དུང་ཡང་སེམས་པ་དེ་ལྷོད་ཤིག་ཤིག་འཇམ་ཤིག་ཤིག་གནས་ཐུབ་ཡ་ཅིག་ཉི་མ་གཅིག་ཉོབ་ཡ་མི་འདུག་ད་དེ་ང་ཚོ་ཚང་མ་ཡ་མཚན་ཆེན་པོ་སྐྱེས་བསྡད་ཡོད་ལ། ལགས་ལགས་ལགས་སེ། ད་ལགས་སེ། ད་རྣམ་པ་ཚོ་ད་ལྟ་དགོན་པ་རེད། ད་ནི་ཅིག་དགོན་པའི་གི་སྨན་ཁང་དང་ལྷག་པར་དུ་རྣམ་པ་ཚོ་འདན་མ་ཁང་ཚན་གྱི་ད་གྲྭ་མང་ཡོངས་ནས་ད་དགེ་བཤེས་ལགས་དུ་ད་གི་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་ད་ཅིག་ནད་གཡོག་ཅིག་ལྷག་བསམ་རྣམ་དག་སྒོ་ནས་དུ་ད་ལྟ་ནད་གཡོག་ཞུ་དང་ཞུ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་ངོས་ནས་ད་ཅིག་གདོང་ལེན་གནང་དགོས་ཡས་རེད། ཡང་ཅིག་དཀའ་ངལ་འཕྲད་བསྡད་པ་དེ་འདྲ་ག་རེ་རེད་ཞུས་ན། ད་ང་ཚོ་དཀའ་ངལ་དམིགས་བསལ་དེ་ཞེ་པོ་འཕྲད་མ་བྱུང་། ནད་གཡོག་སུ་འགྲོ་བ་ཡིན་ན་ཡང་ནད་གཡོག་འགྲོ་ཚར་ནས་ཉི་མ་15་ནད་གཡོག་ཚར་ནས་དགོང་དག་ཚུར་ལོག་འགྲོ་དུས་ཅིག་སེམས་དེ་ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་ཡང་བསྐྱར་སླར་ཡང་ནད་གཡོག་འགྲོ་ཡག་གི་འདོད་པ་འདྲ་བོ་ཞིག་སླེབས་ནས་ལོག་འགྲོ་གི་འདུག་མ་གཏོགས་ནད་གཡོག་ཚར་རེ་འགྲོ་ཚར་ད་ཡིན་ན་དཀའ་པོ་བྱེད་ས་རེད་བསམ་མཁན་མི་སུ་གང་ད་ལྟ་བར་དུ་བྱུང་མ་སོང་རེད་བ་ལ། ནད་པ་དེ་ཅིག་བཟང་ཨ་ནི་ཁོ་རང་ང་ཚོ་ཚང་མས་གི་ཕར་ཚུར་ཅིག་ཧོ་ཐག་ཕར་ཐག་བྱས་ཅིག་ནད་གཡོག་དེ་ག་ད་ག་ཚོད་ཁྲིད་སོང་འདྲ་མ་ཡིན་པ་ཚང་མ་དང་བླངས་བྱས་འདི་བྱས་ནས་ཅིག་དགའ་བོ་སྐྱིད་པོ་འདྲ་བོ་བྱུང་སོང་། དེ་ཡིན་ན་ཡང་ད་ང་ཚོ་དཀའ་ངལ་འདྲ་བོ་ཅིག་གདོང་ལེན་བྱས་འདྲ་བོ་གཙོ་བོ་ག་རེ་བྱུང་གི་འདུག་ཟེར་ན། ད་རྒན་ཁོ་རང་ང་ཚོའི་གི་ནད་གཡོག་དེ་ཚོ་བྱེད་སྟངས་དེ་འགྲིག་གི་ཡོད་ན་མེད་ན། རྒན་ཁོ་རང་ནི་བཟང་དྲགས་ནས་ཅིག་འགྲིག་མ་སོང་ལབ་ཡ་ད་ཅིག་བྱུང་མ་སོང་ལབ་ཡ་ནི་གས་ལབ་གི་མི་འདུག་ད་ང་ཚོ་ལག་པ་རྐང་པ་ཕར་བཞག་ཚུར་བཞག་ཚང་ཚང་ཕར་བཞག་ཡ་དེ་ཚུར་བཞག་ཡ་ཚོ་ཅིག་ཏག་ཏག་འགྲིག་གི་ཡོད་ན་མེད་ན། ཞལ་ལག་རྩམ་ཐུག་ད་དེ་ཚོ་སྤྲད་དེ་དེ་ཚོ་ཅིག་ག་རེ་འདྲ་ཆགས་གི་ཡོད་ན་བསམ་ཅིག་ཏག་ཏག་རྒན་ཁོ་རང་གི་འགྲིག་མ་སོང་ལབ་ཡ་དེ་ནི་ཁྱོན་ནས་གསུང་ཡ་མི་འདུག་ཨ་ནི་ང་ཚོའི་གི་ངོས་ནས་ཏག་ཏག་བྱེད་ཕྱོགས་ཚོ་ཡང་ཅིག་མ་བདེ་བ་ག་འདྲ་འདྲ་ཆགས་ཡོད་ན་བསམ་ཡ་འདྲ་བོ་མཚམས་མཚམས་ཏོག་ཙམ་སེམས་ཁྲལ་འདྲ་བོ་འདུག་ལ། འདི་ངས་ནི་ཁ་སང་མདོ་ཡི་ལུང་མདོ་ཡི་ལུང་ཡོད་ཟེར་མི་དེ། ང་ད་མ་ཁྲིད་ཤོག་ང་ཡི་གེ་ཡ་ཡ། བསྟེན་གཏུག་སྨན་པ་ཚོས་ཐུབ་བསྟན་ཟླ་བ་ལགས་སུ་རྩ་འགྲིབ་ཀྱི་དབང་གིས་དྲག་སྐྱེད་ཡོང་དཀའ་བའི་གནས་སྟངས་ཡིན་པས་མུ་མཐུད་གཡོག་བྱ་དགོས་པའི་ལམ་སྟོན་གནང་ཡོད་པ་ལྟར། ཁམས་ཚན་གྱི་གྲྭ་པ་གཉིས་རེས་མོས་ནད་གཡོག་ཏུ་ཕེབས་ཤིང་ཉིན་མཚན་བསྟུད་མར་ངལ་བ་འཛེམ་མེད་ཀྱིས་སྐྱོང་ནས་ད་ཆ་ཁྱོན་མི་ལོ་13་འགྲོ་མུས་ཡིན་པ་རེད། ད་ང་ཚོ་སྤུ་གུ་ཆུང་ཆུང་རེད་དེ་ཁོ་ནད་པ་གཡོག་མི་ཐུབ་ཡ་དེ་ཕར་དམིགས་བསལ་སྤོས་བྱས་ནས་རིན་པོ་ཆེ་འདྲ་བོ་དེ་ཚོ་རེད་དེ་ཡང་དམིགས་བསལ་འདྲ་བོ་སྤོས་བྱས་ནས་གཞན་པ་དེ་ཚོ་ད་ཚང་མ་ང་ཚོ་རྩ་བའི་གི་ད་མ་ཚང་མ་དང་བླངས་འདྲ་བོ་རེད། དེ་ན་ང་ཚོ་འགྲོ་རེས་གི་རེའུ་མིག་འདྲ་བོ་ཐོ་འདྲ་བོ་ཅིག་བཟོ་ནས་འདི་ཚང་ནི་ཁྱེད་གཉིས་ཡིན། འདི་ཚང་ནི་ཁྱེད་རང་གཉིས་ཡིན་ཟེར་མ་རེའུ་མིག་ཅིག་བཟོ་གི་ཡོད་རེད་བ་ལ། ད་ནད་གཡོག་ཉི་མ་15་15་དང་དགེ་བསྐོས་ལགས་སར་འགྲོ་དགོངས་ཤོག་ཅིག་སྤྲད་ནས་དགེ་བསྐོས་ལགས་ཀྱིས་ད་ཡིན་ཤག་ཤག་ད་འདན་མ་ཁང་ཚན་ནད་པ་དེ་ད་ཁྱེད་རྣམ་པས་ཞེ་པོ་ཡག་པོ་གཡོག་གི་འདུག་ཡིན་ད་ཡིན་ཟེར་ནས་ལམ་སང་དགོངས་ཤོག་དེ་ཚོ་སྤྲད་གི་འདུག་ཨ་ནི་ང་ཚོ་ ཅིག་ཁང་མི་ཁང་དང་ཕྱི་ལོགས་ཆུ་འདྲེན་འགྲོ་དགོས་ཡ་དང་ཕར་ཅིག་གུང་སེང་འགྲོ་དགོས་ཡ་དེ་ཚོ་རེད་དེ་ཡང་ད་ལན་ང་ཅིག་ཕྱི་ལོགས་འགྲོ་དགོས་སོང་ནས་ང་ནད་གཡོག་དེ་ཆོད་འགྲོ་ཤག་ནས་རྗེས་མ་ཡང་ཆོད་ག་དུས་ང་འགྲོ་གི་ཡིན་ཟེར་ཕར་ཚུར་འདྲའི་བསམ་ཤེས་བྱས་ནས་ཕར་ཚུར་བརྗེ་པོ་རྒྱག་ཡང་སོ་སོ་ཁ་ཐུག་ཏག་ཏག་འགྲོ་ཡ་བྱུང་ན་འགྲོ་ཡང་མ་བྱུང་བ་མ་ཁོམ་པ་དང་དེ་འདྲའི་གནས་ཚུལ་བྱུང་ན་ཡང་གཞན་པ་ཅིག་བརྗེ་པོ་འདྲ་པོ་བརྒྱབ་ད་དེ་འདྲའི་ད་ལྟ་བར་དུ་འགྲོ་བསྡད་པ་ཡིན། ཨ་རྒན་དེ་བས་དབུ་ཡ་སྟེ། ལེགས་ཡོད་ཟེར་དབུ་བྱ་ཡི་དོ་ཡ། ཡག་པོ་བཞག་ས། འབྲས་སྤུངས་བློ་གསལ་གླིང་མཁན་པོ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས། ནད་པ་ཐུབ་བསྟན་ཟླ་བ་ལགས་ཀྱིས་འདས་པའི་མི་ལོ་13་རིང་ངལ་བ་དག་ལ་ཁྱད་བསད་ཀྱིས་ཞི་བདེ་བག་ཕེབས་ངང་འཚོ་བཞུགས་གནང་མུས་ཀྱི་ཆོད་སེམས་བརྟན་པོ་དང་། དེ་བཞིན་ཁོང་ལ་ངལ་བ་འཛེམ་མེད་ཀྱི་ཕྱག་རོགས་དང་ནད་གཡོག་གནང་མཁན་སོགས་ཡོངས་ལ་བསྔགས་བརྗོད་གནང་སྟེ། ནད་པ་ཁོང་དང་ཁོང་འདྲ་བ་རྣམས་ལ་དེ་ལྟ་བུའི་ངལ་བ་ལྷོད་མེད་དུ་སྐྱོང་དགོས་པའི་གཞེན་སྐུལ་གནང་གི་འདུག། ན་ཚ་དེས་ཨ་ནི་མཚོན་པའི་ད་ན་ཚ་གཞན་པ་ཡོད་བསྡད་མཁན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ཁོ་རང་ཡིན་པ་ཡིན་ན་ཡང་ད་ཁྱོན་ནས་གྲྭ་ཚང་ལ་དང་ཨ་ནི་གང་ག་ལ་རོགས་རམ་བྱས་དུས་ཚོད་གང་ག་ལ་ཕྱག་ཐལ་མོ་སྦྱར་ཐུབ་ཡས་དེ་འདྲས་བྱས་ཏེ་ད་སྦྱར་ཐུབ་ལ་མ་ཐུབ་བྱས་ནས་ཤུགས་བརྒྱབ་ནས་རྒྱག་ཡས་འདྲ་བོ་དེ་འདྲས་དང་། ཨ་ནི་སེམས་པ་སྐྱོ་སྣང་དེ་འདྲས་ཁྱོན་ནས་མེད་པ། ཨ་ནི་དཔེ་སྦུ་སུབ་དོག་པོ་མེད་པ། ད་ན་ཚ་དེའི་དབང་གིས་ནི་དཀའ་ངལ་ཅིག་ཡོད་རེད་དེ་ཡིན་ན་ཡང་ཁྱོན་ནས་མེད་པ། ཨ་ནི་ཁོ་རང་ཁོ་རང་གི་རྩོམ་རྒྱག་ཡས་ཀྱི་ཨ་ནི་རྩོམ་གྱི་དེ་འདྲས་རྒྱག་ཡས་དེ་འདྲས་དང་། ཨ་ནི་སྙན་ངག་དང་དེ་འདྲས་ཀྱི་ཆ་ནས་ད་ནད་གཡོག་དང་གང་ག་མཐུན་རྐྱེན་མཉམ་དུ་སྦྱར་ནས་རྩོམ་ཡང་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ལམ་རིམ་ཆེན་མོ་ཡང་ཐེངས་མ་མང་པོ་འདུག་སེ་ཀློག་བསྡད་ཡོད་རེད། ཨ་ནི་དཔེ་ཆ་དུས་རྒྱུན་དུ་དཔེ་ཆ་ཀློག་ཡས་ནས་དཔེ་ཆ་དེ་ཚོ་ཁ་མར་སླེབས་ནས་དུས་ཁོ་རང་ཁོ་རང་གི་དཔེ་ཆ་ཧུར་ཐག་པ་ཐག་འདུག་སེ་ནས་ཀློག་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་འདུག། དེ་ཡིན་དུས་ཨ་ནི་ཁོ་རང་ཡིན་པ་ཡིན་ན་ཡང་ད་ཧ་ལས་པ་འདུག་སེ་རེད། ད་དེ་ཡིན་དུས་ང་རང་ཚོ་གི་གྲྭ་ཚང་བློ་གསལ་གླིང་གི་ཆ་ནས་ཨ་ནི་འཕྲོད་བསྟེན་གྱི་སྨན་ཁང་རེད། གང་གའི་ཆ་ནས་མཐུན་རྐྱེན་ཡག་པོ་ཞེ་པོ་སྦྱར་ནས་གང་ལྟར་ནད་པ་དཀའ་ངལ་ལས་གྲོལ་ཡས་ཀྱི་འདུག་སེ་དེ་ད་ཡིན་ན་ཡང་རྦད་དེ་སེང་དྲག་ཆགས་ཡ་དེ་ནི་ཡོད་མ་རེད། ད་ལོ་13་ལྷག་ཙམ་ན་གི་བ་རེད་དེ་ད་དུང་ཡིན་པ་ཡིན་ན་ཡང་གྲྭ་ཚང་གི་ཐོག་ནས་ཨ་ནི་དཀའ་ངལ་འདི་ཚོ་དང་འདི་ཚོ་ལ་གང་ག་ལ་རོགས་རམ་བྱས་ནས་འདུག་སེ་གནང་བསྡད་ཡོད་རེད། ཨ་ནི་ཁང་ཚན་ཡིན་ན་ཡང་དཔེ་ནས་ཁང་ཚན་གྱི་ལས་ཀ་བྱེད་མཁན་དང་ནད་གཡོག་སྐྱོབ་མཁན་གང་ག་གིས་དཔེ་མི་སྲིད་ཧུར་ཐག་པ་ཐག་བྱས་ནས། གང་ལྟར་ནད་པ་འདི་དཔེ་ཉལ་ཉལ་བ་འདི་གོ་དེ་རྒྱབ་ལོགས་ལ་རྨ་བཟོ་ཡ་འདྲ་བོ་དང་དེ་འདྲས་ཁྱོན་ནས་མེད་པ་དཔེ་མི་སྲིད་ཡག་པོ་བདག་པོ་བརྒྱབ་ནས་འོ་དེ་འདྲས་བྱས་དང་ད་འདི་ཁོ་རང་ཡིན་དང་ན་ཚ་འདི་ཡོད་བསྡད་མཁན་གྱི་ན་ཚ་ད་བོད་པའི་སྤྱི་ཚོགས་རེད་ག་བ་ཡིན་པ་ཡིན་ན་ནད་ཡམས་འདི་འདྲས་ཡོད་བསྡད་མཁན་དེ་ཚོ་ལ་ཨ་ནི་གང་ག་གི་ཨ་ནི་རོགས་རམ་ཡག་པོ་ཞིག་གནང་ནས་འོ་འདུག་སེ་གནང་རོགས་གནང་། ད་འདི་འདྲའི་གི་ན་ཚ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ད་ཡོད་ཀྱི་མ་རེད། ཡོད་པ་དེ་ཚོ་གང་ག་ལོ་ནད་གཡོག་ཡག་པོ་རྒྱག་ཡ་དང་ཁོང་ཚོ་གི་ཨ་ནི་སེམས་ཁམས་དེ་ཚོ་ལ་མ་གནོད་པའི་ཐོག་ནས་འོ་སྐྱུག་སྣང་མེད་པ་དང་དེ་འདྲ་ཡག་པོ་ཞིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུབ་བསྟན་ཟླ་བ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་བརྒྱུད། ཁོང་དང་ཁོང་འདྲ་བའི་ནད་མནར་བཞིན་པ་རྣམས་ལ་ངལ་བ་ཇི་འདྲ་ཞིག་འཕྲད་ཀྱང་དེར་གཉེན་པོ་བསྟེན་ཐབས་སུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ལས་བསླབ་བྱ་ལེན་དགོས་གལ་ཡིན་པ་གཞེན་སྐུལ་གནང་སོང་། ཀ་འདི་ཀ་ཁ་ག་ང་། ཁ་སང་ཞག་པོ་གཅིག་སྔོན་ལ་རྒན་ཁོ་རང་ལ་བཀའ་འདྲི་དང་སྙན་སེང་དེ་ཞུས་པ་ཡིན་ནི་རྒན་ཁོ་རང་ཞག་པོ་གཅིག་ལ་དགོངས་པ་བཞེས་ཡ་གོ་སྐབས་འདྲ་པོ་ཆགས་ནས་ནི་ཁ་སང་ཉིན་གུང་རྒྱབ་ལོགས་ལ་ང་རྒན་ཁོ་རང་སར་བཅར་བྱས་ནས་ཁོང་གི་ལན་མ་གསུང་ཆོག་དེ་ངས་མ་ཡིག་ཐོག་ལ་ཕབ་ཞུ་ཡ་དེ་ངས་འདི་ནས་མ་ཅིག་ཀློག་བྱས་ནས་ནི་དོན་དག་དེ་ཕར་ཅིག་ཞུ་ཞུ་དགོས་ལ་རོགས་ལ། ཐོག་མར་ཁོ་རང་གི་ལན་དེ་ག་རེ་བྱུང་ཟེར་ན་ནི། ད་ལྟ་སྤྱོད་འཇུག་ཆེན་མོ་གི་ད་ཚིགས་བཅད་ཅིག་ཤོ་ལོ་ཀ་གཅིག་མ་བྲིས་ཤོག་གསུང་གི་འདུག་དེ་ཚིགས་བཅད་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ནི་འདི་ཆགས་ཀྱི་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་ཟེར་ཡ་ཅིག་སྤྱོད་འཇུག་ཆེན་མོ་ནང་ལ་ཚིག་དེ་འདྲ་ཅིག་ཡོད་འདུག་བ་ལ། ཨ་ནི་ཁོ་རང་གི་དེའི་འོག་ལ་མར་ག་རེ་བྲིས་ཤག་ཟེར་ན་ད་དངོས་ཡོད་གནས་སྟངས་དེ་གཞི་ལ་བཞག་ནས་ནང་པ་ཞིག་ཡིན་པའི་ཆ་ནས་ཨ་ནི་ལས་ཀྱི་ཡིན་ཚུལ་ལ་བསམ་ན་སེམས་ཁྲལ་ཉུང་དུ་འགྲོ་ཚུལ་དང་། བཅོས་ཐབས་ཡོད་མེད་འདྲ་ཡང་ཨ་ནི་ཁེ་བཟང་ཡོད་ན་ཨ་ནི་དགའ་བ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དེ་དག་བདག་ལ་སྨིན་ཐུབ་པར་ཤོག་སྙམ་སྟེ་བསམ་ན་ཕན་ཡོན་ཆེན་པོ་གསུངས་ཚུལ་སོགས་གང་བབ་ཀྱི་སྐད་ཆ་འགའ་བཤད་རྒྱུ་རེད་ལབ་ཤག་རེད་བ་ལ། ད་རྒན་ཁོང་ནང་བཞིན་གྱི་འདི་འདྲའི་ནད་པ་འདྲ་བོ་ཅིག་གལ་སྲིད་ཆགས་པ་ཡིན་ན་རྒན་ཁོང་གི་ངོས་ནས་ད་ག་རེ་བཤད་ཐུབ་ས་རེད་ཟེར་ན་ནི་ད་སྤྱིར་བཏང་ང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་ནི་ལས་དེ་སྐྱིད་སྡུག་ག་རེ་བྱུང་པ་ཡིན་ན་གཙོ་བོ་ལས་དགེ་སྡིག་གི་དཀར་ནག་གི་རྗེས་སུ་འགྲོ་ནས་བྱུང་གི་ཡོད་དུས་དེ་འདྲའི་ཐོག་ལ་བསམ་བློ་གཏོང་ན་ཡང་ནི་ཕན་པོ་ཡོད་རེད་ཟེར་བ། སྤྱིར་བཏང་ནས་ནི་ང་ཚོ་ཅིག་ན་ཚ་དང་སྡུག་བསྔལ་ག་རེ་ཡིན་ན་བཅོས་ཐབས་ཡོད་མེད་ འདི་བསམ་བློ་བཏང་དགོས་ཀྱི་རེད། གལ་སྲིད་བཅོས་ཡ་ཐབས་ཤེས་ཡོད་ན་ཨ་ནི་སེམས་ཁྲལ་སྡུག་བསྔལ་བྱེད་མ་བསྡད་པ་བྱས། བཅོས་ཡ་ཐབས་ཤེས་གཙོ་བོ་བྱས། གལ་སྲིད་བཅོས་ཐབས་མེད་ན་ཨ་ནི་ད་ལས་རེད་བསམ་པ་འདྲ་བོ་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་དེ་ཚོ་སོ་སོ་ལ་ཚུར་སྨིན་ནས་ཨ་ནི་དག་པ་ཤོག་འདྲ་བོ་དེ་འདྲའི་བསམ་ནས་ཨ་ནི་ཕན་ཡོན་ཆེན་པོ་ཡོད་པ་དེ་འདྲའི་སངས་རྒྱས་ཀྱི་ནང་པའི་གཞུང་ནང་ནས་གསུངས་ཡོད་པ་ད་དེ་འདྲའི་འདྲ་བོ་སྐད་ཆ་བཤད་ས་རེད་ལབ་ཤག་ད་ཚར་སོང་། འདི་ལ་ཡང་ཕན་གི་འདུག་ད་གིན་ཟླ་བ་ཟིན་ཚར་བ་བྱེད་ར། ཨ་ནི་སེམས་ཅན་ནང་ལོ། ཨ་ཡ།